ང་ཚོ་ད་ལྟ་ག་བ་ཐུག་འགྲོ་རེད། ཁྲིམས་ལ་ཐུག་ཁྲིམས་ལ་བསམ་བློ་གཏོང་ས་ཡོད་མ་རེད། ཁྲིམས་གང་ཡོད་དེ་འགྲོ་དགོས་རེད། ད་དེ་འདྲས་མ་གནང་རོགས་གནང་ལབ་ཡ་ཡིན་ར། ད་ད་རིང་འདི་དགེ་བཤེས་རེད་ལབ་སོང་ར། སྐད་ཆ་བཤད་སྟངས་ལྟ་དང་ཁྱིམ་པ་མི་ནག་ལས་སྡུག་སོ་ཅིག་ག་འདྲས་འདུག་སྐད་ཆ་བཤད་སྟངས། ཁྱོད་ཚོ་དང་ང་ཚོ་ལ་ནི་བརྙས་པ་ཆེ་གི་འདུག་ཨ། སྤེན་པ་ཚེ་རིང་དང་ག་རེ། དྲང་པོ་ལ་ང་ཚོ་དེ་འདི་སྤེན་པ་ཚེ་རིང་། ང་སྤེན་པ་ཚེ་རིང་བླུག་ཡིན་ར། བླུག་ཐག་ཆོད་བླུག་ཡིན་ར། ག་ལབ་ན་ད་དངོས་གནས་ཁོ་ར་སོ་སོ་གི་སྤྱི་ཚོགས་དེ་ཡག་པོ་ཅིག་ཆགས་ན་མི་དྲང་བདེན་ཅིག་བསྟན་ན་བསམ་སོང་ར། ཁྱོད་རང་ག་ལབ་ད། དགེ་བཤེས་ཤིག་རེད་དོ། ཁྱོད་རང་བསླབ་བྱ་རྒྱབ། ལབ་དགོས་ས་དེ་ལ་ལབ་རོགས་བྱེད་ར། གྲྭ་པ་བླ་མ་ཡག་པོ་ཡིན་མགྱོགས་ཚང་མ་མཉམ་དུ་ལ་མི་ཚང་མ་ད་ཞེད་སྣང་སྐྱེ་ཡ་ཞིག་ཆགས་འདུག་ད་ཁྱོད་ཚོ་དོན་དག་རེད་ལབ་ན་འོ་དེ་ཕར་ལ་ལབ་རོགས་བྱེད། སྐྱེ་བ་ལོག་ལབ་ར་སྙིང་རྗེ། དགེ་བཤེས་ཅིག་ལ་ད་མི་མང་མི། སེར་སྐྱ་མི་མང་གིས་ད་དགེ་བཤེས་ལ་ཚུར་ལ་ཅིག་ལབ་འོ་འདུག་ཨ། ཧང་འདྲ་ཞིག་སངས་ཀྱི་འདུག་ར། དཀོན་མཆོག་གསུམ། ཡིད་ཆེས་སྐོར་གླེང་མི་འདུག་ད་ཏག་ཏག་གླེང་མི་འདུག་ར། ད་རྗེས་མ་ནི་དཀོན་མཆོག་གསུམ་མཆོད་མཇལ་འགྲོ་ཡ་ལ་ཞེད་ཡ་རེད་ཞེ་དྲང་པོ་ཡིན་ར། ད་ལྟ་འདི་དགེ་བཤེས་འདི་ར་ཁྱེད་རང་འདྲ་བོ་ཅིག་ཡིན་ན་ར། ཤི་གསོན་སྐོར་གསོན་ཟ་ནི་དེའི་བར་ད་ཁྱེད་རང་གཟབ་གཟབ་བྱེད་རོགས་བྱེད་ར། དངོས་གནས་ད་ད་རིང་མ་ལ་རང་ལ་འགྲོ་ཐུག་སུ་ར་ལབ་ཡིན་ར། ཁྱེད་རང་ཤི་གསོན་སྐོར་གསོན་ཟ་ནི་དེའི་བར་ར། མི་གཤིན་པོ་དང་གསོན་པོ་གི་སྐོར་ཟ་ནི་དེའི་བར་ར། འདི་ལ་ར་ཁྱེད་རང་གིས་ཆོས་དགེ་བ་ཡག་པོ་མ་བྱེད་ན་ཁྱེད་རང་ཡག་པོ་ཡོང་གི་མ་རེད་ད། ཁྱེད་རང་སྐྱིད་པོ་ཡོང་གི་མ་རེད་ད། དངོས་གནས་ལ་ཡིན་ད། ད་འདི་འདྲ་ལབ་དགོས་ཡ་གི་དུས་ཚོད་ཆགས་ཀྱི་འདུག་ར།